རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་དེ་རིང་ངས་འདི་ནས་མར་ག་རེ་ཞུ་འདོད་བྱུང་ཟེར་ན། ཁ་བཏགས་ཀྱི་སྐོར་གྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས། རྒྱུ་མཚན་ག་རེ་ཟེར་ན། ཁ་བཏགས་ཟེར་དེ་ང་རང་ཚོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་དང་། རྟེན་འབྲེལ་གྱི་རྫས་ད་མེད་ན་མེད་དུ་མི་རུང་བ་ཞིག་ཆགས་ཡོད་དུས་ཙམ་པ་ལ། ཁ་བཏགས་ཀྱི་བྱུང་རིམ་དང་། ཁ་བཏགས་འབུལ་ལུགས་འབུལ་སྟངས་དང་། ད་ཁ་བཏགས་ཀྱི་ཅིག་མཚོན་དོན་ལ་སོགས་པའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། དང་པོ་ཁ་བཏགས་ཟེར་བའི་མིང་དེའི་སྐོར་ལ་ད་བསམ་ཚུལ་མདོར་བསྡུས་ཅིག་ཞུ་ཡས། ང་རང་ཚོ་ཡོངས་གྲགས་རས་དེའི་མིང་ལ་ཁ་བཏགས་ཟེར་ཞུ་གི་འདུག་བ། ཡིན་ན་ཡང་ད་དེང་སང་དེ་ཡོངས་གྲགས་ཆགས་རེད་མ་གཏོགས། གནའ་སྔ་མོ་ནས་དེ་འདྲའི་ཡོངས་གྲགས་ཅིག་ཡིན་ས་མ་རེད། རྩ་བའི་ཆ་ནས་ཁ་བཏགས་ཟེར་ཐ་སྙད་དེ་དབུས་གཙང་ཁུལ་ལ་གྲགས་ནས་ཏོག་ཙམ་དུས་ཚོད་ཡུན་རིང་པོ་འགྲོ་གི་ཡོད་ས་རེད་དེ། ཡིན་ན་ཡང་ད་བོད་ཁྱོན་ཡོངས་ལ་ད་ཁ་བཏགས་ཟེར་ཐ་སྙད་དེ་དེང་སང་ཡོངས་གྲགས་ཆགས་རེད་མ་གཏོགས། གནའ་སྔ་མོ་ནས་དེ་འདྲའི་ཡོངས་གྲགས་ཅིག་ཡིན་ས་མ་རེད། ད་གནའ་སྔ་མོ་ཡོངས་གྲགས་ཀྱི་ཐ་སྙད་འདྲ་བོ་གཅིག་ག་རེ་རེད་འདུག་ཟེར་ན། ཁ་དར་ཟེར་དེ་རེད་འདུག་ད་དེ་ག་ནང་བཞིན་གྱི་ཡོངས་གྲགས་ཀྱི་མིང་གཞན་དག་ཅིག་ག་རེ་རེད་ཟེར་ན། དར་ཁ་ཟེར་དེ་རེད་འདུག་ད་དར་ཁ་ཟེར་ཡས་དང་ཁ་དར་ཟེར་ཡས་དེ་ད་འབོད་སྟངས་ཀྱི་ཁྱད་པར་ཅིག་རེད། མཚམས་མཚམས་ཁ་དེ་སྔོན་ལ་ལབ་ནས་ཁ་དར་ཟེར་འགྲོ། མཚམས་མཚམས་དར་དེ་སྔོན་དུ་ལབ་ནས་དེ་ནས་དར་ཁ་ཟེར་དེ་འདྲ་ཡོང་གི་འདུག་ད་དེ་འདྲ་བོ་ཁ་དར་ཡིན་ན་རེད། དར་ཁ་ཡིན་ན་རེད། ད་དེ་ལ་འགྲེལ་བཤད་འདྲ་བོ་གཉིས་ཡོང་གི་འདུག་ད་ཁ་དར་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་ཁ་ཟེར་དེ་ག་རེ་རེད་ཟེར་ན། ཁ་ཟེར་དེ་ང་རང་ཚོ་ཁ་དགེ་བ། བཀྲ་ཤིས་པ་ཟེར་རྟེན་འབྲེལ་འདྲ་བོ་ལ་བརྩི་གི་ཡོད་རེད་བ། དར་ཟེར་དེ་རས་ལ་གོ་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཁ་དགེ་བའི་རས། དོན་འགྲུབ་པའི་རས་ཟེར་འདྲ་བོ་ད་དེ་འདྲའི་ཅིག་ལ་གོ་གི་ཡོད་ས་རེད། དེ་ག་ནང་བཞིན་གྱི་དར་ཁ་ལབ་ན་ཡང་གཅིག་པ་རང་རེད། དར་ཟེར་ན་རས་རེད་བ། ཁ་ཟེར་དེ་ཁ་དགེ་བ་བཀྲ་ཤིས་པ་ལ་སོགས་པ་ད་དེ་འདྲའི་གི་དོན་ལ་འཇུག་གི་ཡོད་ས་རེད། ད་དེ་ག་ནང་བཞིན་གྱི་ཁ་དར་རམ་དར་ཁ་དེ་ལ་འགྲེལ་བཤད་གཉིས་པ་ཞིག་བརྒྱབ་པ་ཡིན་ན། ད་དང་པོ་ཁ་ཟེར་དེ་ག་རེ་ཟེར་ན། ཁ་ཛར་ཟེར་གི་རེད། ཁ་ཛར། ད་ཁ་ཛར་ཟེར་ན་ག་རེ་རེད། འདི་རས་ཀྱི་ཟུར་ནས་མར་ད་འདི་འདྲ་བོ་ཅིག་ཤིག་ཤིག་ཅིག་འདུག་བ། འདི་ནས་མར་འོ་འདི་འདྲ་བོ་ཅིག་འདི་འདྲ་ཅིག་ཡོང་གི་འདུག་བ། འདི་འདྲ་འདྲ་བོ་ཅིག་འོ་ད་འདི་ལ་ག་རེ་ཟེར་གི་རེད་ཟེར་ན། རས་ཀྱི་ཁ་ཛར་ཟེར་གི་རེད། ཁ་ཛར་ཟེར་གི་ཡོད་རེད་ལ། ཛར་ཁ་ཟེར་གི་ཡོད་རེད་ལ། ཛར་ལོ་ཟེར་གི་ཡོད་རེད། དེ་ནས་དར་ཟེར་ན་རས་རང་རེད་བ། དེ་ཡིན་དུས་སྐབས་སུ་ག་རེ་ལབ་དགོས་རེད་ཟེར་ན། རས་ཁ་ཛར་མ་ཉམས་པ་ཟེར་གི་ཡོད་རེད། དེ་ཡིན་དུས་སྐབས་སུ་ཁ་བཏགས་དེ་ལ་ཡིན་གཅིག་མིན་གཅིག་ཟུར་ལ་ཁ་ཛར་རམ་ཛར་ལོ་དེ་དགོས་ཀྱི་ཡོད་རེད། དེ་ཛར་ལོ་དེ་གཏུབ་པ་ལ་སོགས་པ་དེ་འདྲ་ཆགས་སོང་བ་ཡིན་ན་དེ་རྟེན་འབྲེལ་ཡག་པོ་བརྩི་གི་ཡོད་མ་རེད། ད་དེ་ནས་ཁ་བཏགས་ཟེར་དེ་འགྲེལ་བཤད་ག་འདྲ་རྒྱག་དགོས་ཀྱི་ཡོད་མེད་གསལ་པོ་ཞེ་དྲག་ཅིག་ཧ་གོ་གི་མི་འདུག་ད་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཁ་དགེ་བ་དང་བཀྲ་ཤིས་པ་མཚོན་བྱེད་ཀྱི་རས་སྐེ་ལ་བཏགས་ཡས་ཡིན་པའི་རྒྱུ་མཚན་གྱིས་ད་ཁ་བཏགས་ཟེར་གྱི་ཡོད་རེད། དེ་འདྲའི་གསུང་མཁན་ཅིག་ཡང་ཡོང་གི་འདུག་ཡང་ཁ་ཤས་ཀྱིས་ཁ་བཏགས་ཟེར་དེ་སྤྱིར་བཏང་བྱས་པ་ན་ཁ་དར་ཟེར་དེ་ཡང་རེད་ཟེར། ཡིན་ན་ཡང་ད་ང་རང་ཚོ་ཁ་བཏགས་བཟོ་ས་དེ་མར་རྒྱ་ནག་ནས་བཟོ་གི་ཡོད་དུས་ཙམ་པ་ལ། གནའ་སྔ་མོ་རྒྱ་མི་དང་སོག་པོ་དེ་ཚོ་གིས་ད་ཁ་དར་ཟེར་སྒྲ་གདངས་དེ་གཙང་མ་ཞེ་དྲག་ཅིག་མ་ཐོན་པ་བྱས་ཏེ། ཁོང་ཚོས་ཁ་བཏགས་ཁ་བཏགས་ཁ་བཏགས་ཟེར་ལབ་ཡོང་དུས་སྐབས་སུ། ཕྱིས་སུ་ད་དབུས་གཙང་ཁུལ་ལ་ཡང་ད་དེའི་ཤན་འདྲ་བོ་ཅིག་ཞུགས་བྱས་ནས་དེ་ཁ་བཏགས་ཁ་བཏགས་ཟེར་འབོད་ཡས་ལུགས་སྲོལ་དེ་འདྲས་བྱུང་བ་རེད་ཟེར། འོ་དེ་འདྲས་གསུང་མཁན་ཡང་ཡོང་གི་འདུག་ད་དེ་ནས་ཁ་བཏགས་ཀྱི་བྱུང་ལུགས་བྱུང་སྟངས་ཀྱི་སྐོར་དེ་ལ་ད་གསུང་ཚུལ་ཏོག་ཙམ་ཏོག་ཙམ་མི་མཐུན་པ་མང་པོ་ཡོད་རེད། ད་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གནའ་སྔ་མོ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་དེ་ལྷ་ཡུལ་ནས་མར་ཕེབས་དུས་སྐབས་སུ་དམུ་ཐག་ཟེར་འཇའ་དཀར་པོ་ཞིག་ལ་ད་འཇུས་ནས་ཕེབས་པ་རེད། འོ་དེ་འདྲ་བོ་བྱས་ནས་འཇའ་དཀར་པོ་ཞིག་ཡོད་དུས་ཚོ་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཡང་ད་ཁ་བཏགས་དེ་འདྲ་དཀར་པོ་ཞིག་ད་རྟེན་འབྲེལ་མཚོན་བྱེད་འབུལ་ཡས་འདྲ་བོ་དེ་འདྲ་བྱུང་རེད་གསུང་མཁན་ཅིག་ཡང་ཡོད་རེད། ད་ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གནའ་སྔ་མོ་ང་རང་ཚོ་ད་ཅིག་རྟེན་འབྲེལ་མཚོན་བྱེད་དུ་དེ་ནས་མར་འདྲ་བོ་དང་རྩམ་པ་འདྲ་བོ་དང་དེ་འདྲའི་མགོ་ལ་བྱུག་ཡས་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་སོག་པ་དེ་སོག་ཕྲག་གཡས་གཡོན་མ་ལ་རྩམ་པ་དཀར་པོ་ཅིག་གི་འདུག་འདུག་ཟེར་འཐེན་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་ཟེར། འོ་ད་དེ་གཞུག་ལ་དེ་ང་རང་ཚོ་ཁ་བཏགས་དཀྲི་ཡས་ཀྱི་ལུགས་སྲོལ་བྱུང་བ་རེད་ཟེར། དེ་འདྲའི་གསུང་མཁན་ཅིག་ཡང་ཡོད་རེད། ཡང་བཤད་སྲོལ་གཞན་པ་ཅིག་ལ་གནའ་སྔ་མོ་ང་རང་ཚོས་ད་གཡང་དཀར་ལུག་གི་བལ་དེ་ད་བལ་ལུག་གི་བལ་མང་ཆེ་དཀར་པོ་རེད་བ། དེ་ཡིན་དུས་སྐབས་སུ་གཡང་དཀར་ལུག་གི་བལ་དེ་ཚོ་ད་ཅིག་ཁོ་རང་མི་དང་མིའི་བར་ལ་ཕར་འབུལ་ཡས་དང་ད་སྐེ་ལ་དཀྲི་ཡས་ལ་སོགས་རྟེན་འབྲེལ་མཚོན་བྱེད་དེ་འདྲ་བྱས་ལུགས་སྲོལ་ཡོད་རེད་ཟེར། དེ་གཞུག་གཞུག་ད་བལ་དེ་ཚོ་མར་སྐུད་པ་ཁལ་དེ་གཞུག་ལ་བཏགས་དེ་འདྲ་བྱེད་དུས་སྐབས་སུ་ཡང་སྣམ་བུ་འདྲ་བོ་དེ་འདྲ་དཀར་པོ་དེ་འདྲ་ཡར་མར་བཏང་ཡས་ཀྱི་ལུགས་སྲོལ་ཡང་ཡོད་རེད་ཟེར། དེ་ནས་མཐའ་མ་དེ་ང་རང་ཚོ་ད་ད་ལྟ་རས་བེད་སྤྱོད་བཏང་ནས་ད་ཁ་བཏགས་འབུལ་ཡས་ལུགས་སྲོལ་དེ་འདྲ་ཅིག་བྱུང་བ་རེད་བ། འོ་ད་འདྲ་དེ་འདྲའི་གི་བརྒྱུད་རིམ་ཅིག་ཡང་ཡོད་རེད་ཟེར་གི་འདུག་ད་ང་རང་ཚོ་ཁ་བཏགས་ཀྱི་རིག་གནས་དེ་གི་ཅིག་ལོ་རྒྱུས་འདྲ་བོ་ཕུ་འདེད་བྱས་པ་ཡིན་ན། དུས་རབས་ག་ཚོད་བར་དུ་ཡིག་ཆ་ཕུ་འདེད་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན། ཕལ་ཆེར་ལོ་1000་ཙམ་གྱི་བར་དུ་ཕུ་འདེད་བྱེད་ཐུབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་རྣམ་ཐར་ནང་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ལྗོངས་དུ་ཕེབས་དུས་ཙམ་པ་ལ། ཐོག་མར་དུ་མངའ་རིས་རྒྱལ་པོ་ལྷ་བཙུན་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་ལ་བསུ་མ་མཛད་པའི་དུས་སུ། བློན་ཆེན་པོ་བཞི་ཡིས་ལག་པ་ལ་དར་དཀར་པོ་རེ་རེ་ཁུར་བྱས་ནས་དེ་ཇོ་བོ་རྗེ་ལ་ཕུལ་བ་ཡིན་ཟེར། ད་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལོ་1000་ཙམ་གྱི་སྔོན་ལ་ང་རང་ཚོའི་ཁ་བཏགས་གམ་རས་དཀར་པོ་དེ་རྟེན་འབྲེལ་གྱི་མཚོན་བྱེད་ལ་བེད་སྤྱོད་གཏོང་གི་ཡོད་པ་དེ་ཡིག་ཆ་དེ་གིས་ད་དཔང་པོ་བྱེད་ཐུབ་ཀྱི་ཡོད་རེད། ད་དེ་ནས་ཁ་བཏགས་དེ་ལ་ཁྱད་ཆོས་འདྲ་བོ་བསམ་བློ་བཏང་བ་ན། ཁྱད་ཆོས་གཙོ་བོ་གསུམ་ཚང་དགོས་ཀྱི་རེད། ད་ཁྱད་ཆོས་གཙོ་བོ་གསུམ་དེ་ག་རེ་རེད་ཟེར་ན། དང་པོ་ཁ་བཏགས་དེ་མདོག་དཀར་པོ་ཡིན་དགོས་རེད། མདོག་དཀར་པོ་ཡིན་དགོས་པ་དང་གཅིག་བྱས། ད་ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ན། ཁ་བཏགས་དེ་གང་ཐུབ་ཐུབ་རིང་པོ་ཡོད་ན་ད་ཡག་ག་བརྩི་གི་ཡོད་རེད། དེ་རེད། དེ་ནས་ཁ་བཏགས་དེ་ལ་ཁྱད་ཆོས་གསུམ་པ་དེ་ག་རེ་ཡོད་དགོས་རེད་ཟེར་ན། ཁ་ཚར་མ་ཉམས་པ། ཟུར་གྱི་འཛར་ལོ་མ་ཉམས་པ་ཞིག་དགོས་ཀྱི་ཡོད་རེད། ཁ་བཏགས་ཚད་ལྡན་ཅིག་ཡིན་པ་ཡིན་ན། ད་དེ་ཁྱད་ཆོས་དེ་གསུམ་དེ་ཕལ་ཆེར་ཕལ་ཆེར་ཚང་དགོས་ཡས་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དང་པོ་ཁ་བཏགས་ཀྱི་མདོག་དེ་དཀར་པོ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁ་བཏགས་འབུལ་ས་དེ་ཡུལ་གོང་མ་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ཡུལ་འོག་མ་ཡིན་ན་ཡང་རེད། གང་ལྟར་སོ་སོས་ཁ་བཏགས་ཅིག་ཕར་བཏང་ཚར་དུས་སྐབས་སུ། ང་ཁྱོད་རང་ལ་ལྷག་བསམ་རྣམ་དག་ཡིན་ཟེར། ངའི་སེམས་པ་དེ་དཀར་པོ་དཀར་རྐྱང་ཡིན་ཟེར། གཙང་མ་གཙང་རྐྱང་ཡིན་ཟེར། ལྷག་བསམ་རྣམ་དག་ཡིན་ཟེར། འོ་ད་དེ་མཚོན་གྱི་ཡོད་རེད། དེང་སང་ཁ་བཏགས་སེར་པོ་འདྲ་དང་དམར་པོ་འདྲ་ཞེ་པོ་ཅིག་བཏང་ཡས་ཀྱི་ལུགས་སྲོལ་ཡོད་དེ་གི་ཡོད་རེད་པ། ད་དེ་ཡིན་རེད་དེ། ཡིན་ན་ཡང་ད་སྲོལ་རྒྱུན་ལུགས་སྲོལ་དང་ཞེ་དྲག་ཅིག་མཐུན་གྱི་ཡོད་མ་རེད། ཡིན་ན་ཡང་ད་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བའི་ཐོག་ནས་ཞི་རྒྱས་དབང་དྲག་དང་འབྲེལ་བའི་དེ་ནི་ད་མཚམས་མཚམས་དཀར་པོ་དང་། དེ་ཡང་མཚམས་མཚམས་སེར་པོ་དང་། མཚམས་མཚམས་དམར་པོ། མཚམས་མཚམས་ལྗང་གུ། མཚམས་མཚམས་སྔོན་པོ་དེ་འདྲའི་བེད་སྤྱོད་བཏང་དགོས་ཡ་དང་། མཚམས་མཚམས་ཡང་འབྱུང་བ་བཞིའམ་འབྱུང་བ་ལྔ་ཡི་ཁ་དོག་དང་མཐུན་པའི་སྒོ་དར་ཚོན་སྣ་ལྔ་ལ་སོགས་པ་ད་ཅིག་གོ་ད་ཚོན་མདོག་འདྲ་མི་འདྲ་དེ་འདྲ་བེད་སྤྱོད་བཏང་ཡ་ཡོང་གི་ཡོད་ས་རེད། དེ་མ་གཏོགས་ནམ་རྒྱུན་ང་རང་ཚོ་མི་དང་མིའི་བར་ལ་ཁ་བཏགས་བེད་སྤྱོད་གཏོང་དུས་སྐབས་སུ་ཁ་བཏགས་དེ་དཀར་པོ་རང་བེད་སྤྱོད་གཏོང་དགོས་ད་དེ་འདྲ་ཅིག་རེད་གསུང་གི་འདུག་བ། ད་གཉིས་པ་ཁ་བཏགས་དེ་རིང་པོ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་པས་ཟེར་ན། ད་ཁ་བཏགས་འབུལ་ཡུལ་དང་ཁ་བཏགས་འབུལ་མཁན་ད་དེ་མི་གཉིས་ཀྱི་བར་ལ་འབྲེལ་བ་དེ་ཡུན་རིང་པོ་ཆགས་ཡས་ཀྱི་རྟེན་འབྲེལ། ད་ང་རང་གཉིས་ཀྱི་འབྲེལ་བ་དེ་ཡུན་རིང་པོ་གནས་པར་ཤོག་ཟེར། ད་དེ་རྟེན་འབྲེལ་མཚོན་བྱེད་དུ་ད་ཁ་བཏགས་དེ་རིང་པོ་དགོས་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་ནས་གསུམ་པ་ཁ་ཛར་མ་ཉམས་པ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ཁ་ཛར་དེ་རྟེན་འབྲེལ་དང་ཕུན་སུམ་ཚོགས་པའི་ད་མཚོན་བྱེད་ཅིག་ཆགས་བསྡད་ཀྱི་རེད། ད་གལ་སྲིད་ཁ་ཛར་དེ་ཉམས་སོང་བ་ཡིན་ན་ད་རྟེན་འབྲེལ་འཆུག་པ་དང་། དེ་ནས་བཀྲ་མི་ཤིས་པ་དང་ཕུན་སུམ་མ་ཚོགས་པ་དེ་འདྲའི་ཅིག་ཏུ་བརྩི་གི་ཡོད་རེད། དཔེར་ན་ང་རང་ཚོ་མི་གཅིག་གི་ནང་ལ་ད་མགྲོན་པོ་ཕྱིན་པ་ཡིན་ན་ཡང་ད་ཁོང་ཚོ་གི་ཕོར་པ་དེ་ཟུར་ལ་སྐྱོན་འདྲ་བོ་ཞིག་ཡོད་ན་ང་ཚོ་ད་རྣམ་རྟོག་བརྩི་གི་ཡོད་རེད་བ། འོ་དེ་འདྲ་བོ་ཁ་བཏགས་ཡིན་ན་ཡང་ད་ཟུར་གྱི་ཁ་དེ་མ་ཉམས་པ། འཛར་ལོ་དེ་མ་ཉམས་པ། ད་འཛར་ལོ་དེ་ཕུན་སུམ་ཚོགས་པ་དང་རྟེན་འབྲེལ་དང་བཀྲ་ཤིས་པ་མཚོན་བྱེད་ཡིན་དུས་སྐབས་སུ་ཁྱད་ཆོས་གསུམ་པ་དེ་ཁ་ཛར་མ་ཉམས་པ་ཞིག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ནས་ཁ་བཏགས་འབུལ་ལུགས་འབུལ་སྟངས་ཀྱི་ཐད་ལ་བསམ་བློ་བཏང་བ་ན། ད་ཁ་བཏགས་དེ་ཞེང་ཁ་ཆེན་པོ་དེ་ག་རང་མེད་པ་ཡིན་ན། ད་ནམ་རྒྱུན་ཞེང་ཁ་ག་འདྲས་ཅིག་ཡོད་པ་ད་དེ་འདྲའི་ལེབ་ལེབ་ལ་བཟུང་ནས་ཡར་ཕུལ་ན་འགྲིག་གི་ཡོད་རེད། ད་ཁ་བཏགས་དེ་དཔེ་མི་སྲིད་ཡང་ཞེང་ཁ་ཆེན་པོ་འདྲ་བོ་ཅིག་ཡོད་པ་ཡིན་ན་འདུག་བྱས་ནས་ཉིས་ལྟེབ་བཟོས་ནས་རེད་བ། ཉིས་ལྟེབ་རྩིས་རྒྱབ་བྱས་ནས་རེད་བ། ཁ་བཏགས་ཀྱི་ཁོ་རང་ལྟེབ་རྩིས་རྒྱབ་ཕྱོགས་ཀྱི་ཁུག་འདྲ་བོ་དེ་སོ་སོའི་ཕྱོགས་ལ་ཡོད་པ་བྱས། ཁ་གཉིས་དེ་ཕར་འབུལ་ཡུལ་གྱི་ཕྱོགས་ལ་འདུག་སེ་སྟོན་ནས་འགྲོ་དགོས་ཀྱི་རེད་ཟེར། ད་དེ་ནས་ཁ་བཏགས་འབུལ་སའི་ཡུལ་དེ་བླ་མ་འདྲ་བོ་དང་དཔོན་པོ་འདྲ་བོ་དང་དེ་འདྲའི་ཡུལ་སོ་སོ་ལས་ཆེ་བ། ཡུལ་གོང་མ་ཡིན་སོང་བ་ན་འདུག་སེ་བཀྱག་བྱས་ནས་དེ་འབུལ་ས་ཡུལ་དེ་མར་བཞུགས་བསྡད་ཡོད་པ་ཡིན་ན། ད་ཁོང་རང་གི་ད་ཅིག་པུས་མོ་གི་སྒང་ལ་འདུག་སེ་ཕུལ་ན་འགྲིག་གི་ཡོད་རེད། ད་སྤྱིར་བཏང་ལྷམ་སྒྲོག་གི་སྒང་ལ་ཟེར་གྱི་འདུག་ན། སྔ་མོ་ང་རང་ཚོ་ཟོན་པ་གོན་གྱི་ཡོད་རེད། རྐང་ལ་ཟོན་པ་གོན་ཡོང་དུས་སྐབས་སུ་ད་ཟོན་པ་དེ་ཟོན་པ་བསྡམ་ཡས་ཀྱི་ལྷམ་སྒྲོག་ཡོད་རེད་བ། འོ་ད་དེ་ལྷམ་སྒྲོག་སྒང་ལ་འབུལ་དགོས་ཀྱི་རེད་ཟེར་གྱི་རེད། གང་ལྟར་སྟབས་བདེ་བའི་དབང་དུ་བྱས་ན་པུས་མོ་གི་སྒང་ལ་ད་འདུག་སེ་འཕྲེད་ལ་ཕུལ་ན་ད་དེ་འདྲ་བྱས་ན་འགྲིག་གི་ཡོད་རེད། ད་དེ་ག་ནང་བཞིན་དེ་ནས་ཡང་བླ་མ་དང་དཔོན་པོ་དེ་ཚོ་གི་མདུན་ལ་ཅོག་ཙེ་མདུན་ཅོག་ཡོད་པ་ཡིན་ན་ཅོག་ཙེ་སྒང་ལ་འདུག་སེ་དང་པོ་ཁ་བཏགས་དེ་ཕུལ། དེ་ནས་དེའི་སྒང་ལ་སོ་སོ་ཡིག་སྐོགས་འདྲ་བོ་ཕུལ་ཡས་ཡོད་པ་ཡིན་ན་དེ་ཡིག་སྐོགས་དེ་འདུག་སེ་ཕུལ་ཡས། ད་ཡིག་སྐོགས་དེ་ཡང་ཡིག་སྐོགས་ལ་དཔེར་ན་བཀྲ་ཤིས་བདེ་ལེགས་ཟེར་འདྲ་བོ་དང་རྟེན་འབྲེལ་མཚོན་བྱེད་ཟེར་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་ད་ཡི་གེ་ཁ་དེ་ག་པར་སྟོན་དགོས་ཀྱི་རེད་ཟེར་ན། ཕར་ཕྱོགས་འབུལ་ས་དེ་སྟོན་དགོས་ཀྱི་རེད། འབུལ་ས་དེ་གི་འདུག་སེ་ཁ་ཐུག་གཟིགས་པ་ཡིན་ན་ཀློག་ཐུབ་ཡས་དེ་འདྲའི་ཅིག་སྟོན་དགོས་ཀྱི་རེད། ཁ་བཏགས་འབུལ་སའི་ཡུལ་བླ་མ་དཔོན་པོ་དེ་ཚོ་ཡང་མར་ལ་མ་བཞུགས་པ་བྱས་ཡར་ལ་བཞེངས་བཞུགས་ཡོད་པ་ཡིན་ན། དེ་ཁ་བཏགས་དེ་འདུག་ཟེར་ནས་ད་ཁོང་གི་ཕྱག་ལ་ཕུལ་ཡས་རེད། ཕུལ་ཡོང་དུས་སྐབས་སུ་དེ་ནས་བླ་མ་དེ་ཚོ་དེང་སང་མང་ཆེ་བ་ཅིག་ཕུལ་ཀྱོག་དེ་མར་ད་འབུལ་མཁན་དེ་ཁོ་རང་ལ་མར་སྤྲད་ཡས་ཀྱི་ལུགས་སྲོལ་ཞིག་འདུག་བ། འོ་ད་དེ་བྱས་ན་འགྲིག་གི་ཡོད་རེད། དེ་ནས་ཡང་མཚམས་མཚམས་བླ་མ་ཁ་ཤས་ཅིག་གིས་ད་འོག་ལ་ཁ་བཏགས་འབུལ་མཁན་དེ་མི་དཔེ་མི་སྲིད་རིན་ཐང་ཆེན་པོ་དང་རྩིས་ཐང་ཆེན་པོ་ཡིན་པ་ཡིན་ན། ཁོང་གི་ཕུལ་ཀྱོག་གི་ཁ་བཏགས་དེ་དེ་ནི་བླ་མ་ད་ཡིན་ན་རེད། དཔོན་པོ་ཡིན་ན་ཁོང་རང་གིས་ཉར། ཡང་ཁོང་རང་གི་ཕ་གི་ནི་དཔེ་མི་སྲིད་ཡང་ཁ་བཏགས་ཡག་པོ་ཞིག་དེ་ནས་མར་འདུག་ཟེར་ནས་ད་མགོ་ལ་དཀྲི་ཡས་དེ་འདྲའི་ལུགས་སྲོལ་ཡོད་པ་རེད། དེ་འདྲའི་བྱས་ན་འགྲིག་གི་ཡོད་རེད། བླ་མ་ཁ་ཤས་ལ་ང་རང་ཚོ་ཡར་ཁ་བཏགས་ཕུལ་ཡོང་དུས་ཙམ་པ་ལ། དེ་ནས་ཁ་བཏགས་ང་ཚོ་གི་ཡར་ཕུལ་ཀྱོག་དེ་ཁོང་གིས་ཉར་གི་ཡོད་མ་རེད། དེ་མ་ཉར་ཡས་དེ་ག་རེ་རེད་ཟེར་ན། རྦད་དེ་ཁོ་རང་རིན་ཐང་ཆེན་པོ་ཅིག་བརྩི་གི་མེད་པའི་རྟགས་རེད། དེ་ནས་ཡང་རྦད་དེ་ཁོ་རང་ང་རང་ཚོ་གི་མགོ་ལ་ཡང་མར་ལ་དཀྲི་གི་ཡོད་མ་རེད། མ་དཀྲི་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཁོང་རང་གི་ངོས་ནས་ཡང་ང་ཚོ་ལ་ཏོག་ཙམ་ཅིག་འདྲ་བོ་འདྲ་བོ་བརྩི་མཐོང་ཅིག་བཞག་གི་ཡོད་པའི་རྟགས་རེད། དེ་ཁོང་གིས་མར་གནང་བ་དང་ང་རང་ཚོ་གི་རང་སོ་སོ་ལ་ཡར་འདུག་སེ་དཀྲིས་ན་ཡང་འགྲིག་གི་ཡོད་རེད། ཡང་མཚམས་མཚམས་ལ་བླ་མ་རྩ་ཆེན་པོ་དང་དཔོན་པོ་རྩ་ཆེན་པོ་དེ་འདྲའི་འདྲ་བོ་འདྲ་བོ་ཁོང་རང་ཡང་ནང་ཕན་ཚུན་མཇལ་འཕྲད་གནང་དུས་སྐབས་སུ་དར་རྩེ་སྤྲོད་གནང་ཟེར་གྱི་ཡོད་རེད། ད་དར་རྩེ་སྤྲོད་གནང་ཟེར་དེ་ག་རེ་རེད་ཟེར་ན། ད་ཁོང་རང་རྣམ་པ་ཚོ་གོ་གནས་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ལ། དེ་ནས་ཚུར་ཕྱོགས་ཀྱི་ཁ་བཏགས་དེ་འདུག་སེ་བྱས་ན་ཕར་ཕྱོགས་ཀྱི་ད་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་དེ་གི་ཕྱག་ལ་ཕར་ད་ཕྱག་གི་མཁྲིག་མ་ཟེར་དོ། ད་དེའི་འདྲ་བོ་སྒང་ལ་དེ་ནས་ད་འདུག་སེ་ཕར་ཕུལ། ཕར་ཕྱོགས་ཀྱི་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་དེ་གི་ཡང་ཁ་བཏགས་དེ་ཚུར་ལ་དེ་ནས་ཡང་འདི་ཚུར་ཕྱོགས་ཀྱི་བླ་མའམ་དཔོན་པོ་དེ་གི་ད་དེ་འདྲ་ཅིག་ཕུལ་རེས་བྱས་ཏེ་ཕྱག་འདུག་སེ་ཐུག་གི་འདུག་འོ་དེ་ལ་དར་རྩེ་སྤྲོད་ཟེར། ད་དེ་འདྲ་ཡང་བླ་ཆེན་དང་དཔོན་ཆེན་དེ་འདྲ་ཡང་འདྲ་བོ་འདྲ་བོ་ལ་ཡང་ཁོ་རང་དར་རྩེ་སྤྲོད་ཟེར་དེ་འདྲའི་གནང་ཡས་ཅིག་ཡང་ཡོད་རེད། ད་གལ་སྲིད་ཡང་ང་རང་ཚོ་མི་གཞན་དག་ལ་རེ་བ་འདྲ་བོ་ཅིག་རྒྱག་ཡས་ཆེད་དུ་ཡང་ཁ་བཏགས་ཀྱི་སྣེ་དྲངས་ནས་ཡང་རེ་བ་འདྲ་ཅིག་རྒྱག་དགོས་ཀྱི་བྱུང་བ་ཡིན་ན། ཁ་བཏགས་དེ་ཕར་མི་དེ་གི་རེ་བ་ཞུ་ས་མི་དེ་གི་མདུན་ལ་ཕུལ། དེ་ནས་ཁ་བཏགས་ཀྱི་ཟུར་གྱི་སྣེ་མོ་དེ་སོ་སོ་གི་ལག་པ་ལ་བཟུང་ནས་དེ་འདུག་བྱས་ནས། ཁྱེད་ཀྱིས་ང་ལ་ད་དེ་འདྲའི་བྱས་ནས་ཕྱག་རོགས་ཅིག་གནང་རོགས་གནང་ཟེར། རོགས་རམ་ཅིག་གནང་རོགས་གནང་ཟེར་ནས་ད་དེ་འདྲའི་བྱས་ནས་ཡར་ཞུ་བ་ཕུལ་དུས་སྐབས་སུ་དེ་འདྲའི་བྱས་ལུགས་སྲོལ་ཡང་ཡོད་རེད། ཡང་མཚམས་མཚམས་སྐུ་མགྲོན་འདྲ་བོ་དེ་འདྲ་གདན་འདྲེན་ཞུ་རུ་ཕེབས་པ་ཡིན་པ་ཡིན་ན། ད་ཇི་ལྟར་བླ་མ་བླ་ཆེན་འདྲ་བོ་དང་ད་དེ་འདྲ་ཡིན་པ་ཡིན་ན་དང་པོ་ནས་མཇལ་དར་ཕུལ་ཚར་ཡོད་རེད་བ། དེ་མ་ཡིན་པའི་ད་ཇི་ལྟར་སྐུ་མགྲོན་འདྲ་བོ་དེ་འདྲ་ཞུ་ཡས་རེ་བ་ཞུ་ཡས་ཆེད་དུ་ཡིན་པ་ཡིན་ན། སོ་སོ་ཁ་བཏགས་དེ་ལྟེབ་རྩེག་བརྒྱབ། ལྟེབ་རྩེག་བརྒྱབ་བྱས་ནས་དེ་སོ་སོ་གི་འདུག་སེ་ལག་པ་ཕྱག་རྒྱ་བྱས། ཁ་བཏགས་ལྟེབ་རྩེག་བརྒྱབ་ཀྱོག་དེ་བར་ལ་ཉར་བྱས་ནས་ད་དེ་འདྲ་བྱས་ནས་ཡར་གསོལ་བ་འདེབས་ཡས་ཡོད་རེད། འོ་དེ་འདྲའི་གསོལ་བ་འདེབས་པའི་སྐབས་སུ་དེ་ནས་ཁ་བཏགས་དེ་ཡང་ཕར་ཁོ་ལ་རང་འཇགས་ཕར་ཕུལ་དགོས་ཀྱི་ཡོད་མ་རེད། ད་དེ་ནས་ཁ་བཏགས་ཀྱི་དབྱེ་བ་དེ་རེད། ད་ཁ་བཏགས་ལ་དབྱེ་ན་ད་ནང་ལོགས་ཁོ་རང་ནས་ཅིག་བཟང་ངན་འབྲིང་ཟེར་ད་དེ་འདྲ་མང་པོ་ཅིག་དབྱེ་ནས་དབྱེ་བ་མང་པོ་དེ་དབྱེ་ཡ་འདུག་སྟེ། མདོར་བསྡུས་པ་ཡིན་ན་ཁ་བཏགས་ལ་དབྱེ་བ་རིགས་ལྔ་ཡོང་གི་འདུག་ཁ་བཏགས་དེ་ལྔ་ཡི་ནང་ནས་ཡག་ཤོས་ངོ་མ་དེ་མིང་ལ་ད་ནང་མཛོད་ཟེར་གྱི་རེད། ནང་མཛོད་ཟེར་དེ་རྩ་བའི་ཆ་ནས་རྒྱུ་ཆ་ཡག་པོ་ཡིན་པ་གང་ཞིག་ལ་ད་རིང་ཐུང་འདོམ་གཉིས་ཟེར་གྱི་འདུག་ང་ཚོ་འདི་འདྲའི་སྒང་ལ་ད་འདོམ་གཅིག་ཟེར་གྱི་རེད་བ། ད་ཁ་བཏགས་དེ་ཚུར་ལྡབ་རྩིས་བརྒྱབ་པ་རེད་བ། ལྡབ་ནས་ཉིས་ལྡབ་བཟོས་ཡོང་དུས་སྐབས་སུ་ད་འདོམ་གཅིག་འདི་འདོམ་གང་ཏག་ཏག་ཆགས་ཀྱི་ཡོད་ན་དེ་ལ་ཁ་བཏགས་འདོམ་སྒོར་མ་ཟེར་གྱི་རེད། ད་དེ་ལྡབ་རྩིས་རྒྱབ་སྐྱོར་དེ་ཕར་བཤིག་སོང་བ་ཡིན་ན་འདོམ་གཉིས་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ནང་མཛོད་དེ་ལ་རིང་ཐུང་འདོམ་གཉིས་ཙམ་དགོས་ཀྱི་རེད། ད་དེའི་ནང་ལ་ནང་མཛོད་ཀྱི་ད་ཁྱད་ཆོས་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། དེ་འདྲ་བོ་ཟུར་གྱི་ཁ་ཚར་དེ་ཉིས་བརྩེགས་དགོས་ཀྱི་འདུག་བ། དེང་སང་ཁ་བཏགས་འཛར་ལོ་ཉིས་བརྩེགས་གམ་དེ་ནས་ཁ་ཚར་ཉིས་བརྩེགས་ཡོང་མཁན་དེ་དཀོན་པོ་ཞེ་དྲག་ཅིག་ཡོང་གི་འདུག་དཔེར་ན་ད་འདི་འདྲ་བོ་ཡིན་ན་ཏོག་ཙམ་ཅིག་འཛར་ལོ་ཉིས་བརྩེགས་ཀྱི་བཟོ་འདྲ་ཞིག་འདུག་ད་འདི་ནས་ཕར་ལ་གཅིག་བྱས། འདི་ཟུར་ལ་གཅིག་བྱས་ཡིན་ན་ད་འདི་ཟུར་ལ་ལྕགས་རི་དེ་མི་འདུག་ད་ཁ་ཚར་ཉིས་བརྩེགས་ཡོད་དང་མེད་ཀྱི་ཁོ་ནས་ད་ནང་མཛོད་ཀྱི་ཁྱད་པར་ངོ་མ་དེ་འདྲའི་ཐོག་ནས་བཞག་འགྲོ་གི་རེད། དེ་ནང་མཛོད་ཁོ་རང་ལ་ཡང་རིགས་གཉིས་ཙམ་ཡོང་གི་འདུག་ད་གཅིག་ལ་ཉིན་མོ་བདེ་ལེགས་མཚན་བདེ་ལེགས་ཟེར་ཡི་གེ་ཡོད་མཁན་དང་། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་མཁན་དང་། དེ་གཅིག་ལ་ཡང་རི་མོ་དང་ཡི་གེ་གང་ཡང་མེད་པ་དེ་དཀར་པོ་དཀར་རྐྱང་ཡོད་དེ་ད་དེ་འདྲ་ཅིག་རིགས་གཉིས་ཙམ་ཞིག་ཡོང་གི་རེད་ཟེར་གི་འདུག་ད་དེ་ནས་ཁ་བཏགས་རིམ་པ་གཉིས་པ་དེ་ཨར་ཤི་ཟེར་མཁན་དེ་རེད། ད་ཨར་ཤི་དེ་རྩ་བའི་ཆ་ནས་ནང་མཛོད་དང་རྒྱུ་ཆ་སྤུས་དག་ལོས་དང་རྩ་བའི་ཆ་ནས་འདྲ་བོ་རེད་དེ། ཡིན་ན་ཁོང་གཉིས་ཀྱི་ཁྱད་པར་གཙོ་བོ་དེ་ད་དེ་ཟུར་གྱི་ཁ་ཚར་དེ་གི་ཐོག་ནས་བཞག་ཡས་རེད། ད་ཨར་ཤི་ཟེར་དེ་ད་ཟུར་གྱི་ཁ་ཚར་གཅིག་མ་གཏོགས་ཡོད་མ་རེད། ད་འདི་ཚོ་ཚང་མ་ཟུར་ལ་ཁ་ཚར་གཅིག་མ་གཏོགས་མི་འདུག་ཁ་ཚར་གཅིག་མ་གཏོགས་མེད་དུས་ཙམ་པ་ལ་ད་འདི་ཚོ་ཚང་མ་ག་རེ་ལ་བརྩི་ཆོག་གི་རེད་ཟེར་ན། ཨར་ཤི་ཁ་བཏགས་གྲས་ལ་བརྩི་ཆོག་གི་རེད། དེ་ཡིན་དུས་སྐབས་སུ་ད་ཁ་བཏགས་རིམ་པ་གཉིས་པ་དེ་ཨར་ཤི་རེད། ད་དེ་ནས་ཁ་བཏགས་ཀྱི་རིགས་གསུམ་པ་དེ་ཟུར་ཤི་ཟེར་དེ་རེད། ཟུར་ཤི་ཟེར་དེ་ད་ཨར་ཤི་ནང་བཞིན་ཡག་པོ་རྒྱུ་ཆ་སྤུས་དག་མ་ཡིན་པ། རྒྱུ་ཆ་སྤུས་ཀ་འབྲིང་འབྲིང་ཡིན་དེ་འགས། ད་རིང་ཐུང་ཡང་འབྲིང་འབྲིང་ཡོད་དེ་འགས། ད་དེ་ནས་ཟུར་ལ་འཛར་ལོ་གཅིག་མ་གཏོགས་མེད་དེ་འགས། ད་དེ་ཚོ་ཅིག་འབྲིང་འབྲིང་དེ་ཚོ་མང་ཆེ་བ་ཅིག་ད་ཟུར་ཤི་ཁོངས་སུ་བཏང་བཞག་ན་འགྲིག་གི་ཡོད་རེད། ད་ཁ་བཏགས་ཀྱི་རིགས་བཞི་པ་དེ་ད་གསོལ་རྟགས་ཟེར་དེ་རེད། ད་གསོལ་རྟགས་ཟེར་རེད་དེ་ད་ཁ་བཏགས་ཀྱི་རིགས་ཀྱི་ནང་ད་རྒྱུ་ཆ་ཐད་ནས་སྐྱོ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། གསོལ་རྟགས་དེ་རྒྱུ་ཆ་ཡིན་ནའི་རྒྱུ་ཆ་དཔེ་མི་སྲིད་ཞན་པོ་ཐག་ཡག་པོ་མེད་པ་རེད་བ། སག་སག་འདྲ་བོ་དེ་འདྲ་ཡོད་དེ་འགས། དེ་ནས་རིང་ཐུང་འདྲ་བོ་བསམ་བཏང་ན་དཔེ་མི་སྲིད་ཐུང་ཐུང་ཡོད་དེ་འགས་དེ་འདྲ་ཅིག་ཡོད་ས་རེད། ད་ང་རང་ཚོ་མཎྜལ་རྟེན་གསུམ་རྒྱག་དུས་སྐུ་གསུང་ཐུགས་རྟེན་བསྡམ་ཡས་འདྲ་བོ་དང་ད་དེ་འདྲ་ཡར་མར་ཅིག་བེད་སྤྱོད་ཏོག་ཏོག་བཏང་གི་ཡོད་རེད་མ་གཏོགས། ཡང་མི་དང་མིའི་བར་ལ་ཞེ་དྲག་མཇལ་དར་ལ་སོགས་པ་ད་དེ་ཚོ་ཅིག་རྦད་དེ་ཁོ་རང་འཚོ་བའི་མཐུན་རྐྱེན་སྐྱོ་བོ་ཡིན་ན་བེད་སྤྱོད་བཏང་གི་ཡོད་ཀྱི་རེད། དེ་མ་གཏོགས་ཡང་ཅིག་ནམ་རྒྱུན་ང་རང་ཚོ་མི་དང་མིའི་བར་ལ་ཞེ་དྲག་ཅིག་བེད་སྤྱོད་བཏང་ཡས་ལུགས་སྲོལ་ཡོད་ས་མ་རེད། ད་ལྔ་པ་དེ་སོག་དར་ཟེར་དེ་རེད། ད་སོག་དར་ཟེར་དེ་སོག་པོའི་ཁ་བཏགས་ཆགས་བསྡད་ཀྱི་རེད། དེ་ཡིན་དུས་སྐབས་སུ་ད་སོག་དར་དེ་རྒྱུ་ཆ་དང་རྩ་བའི་ཆ་ནས་ཨར་ཤི་དང་འདྲ་བོ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ད་སོག་དར་དེ་རྩ་བའི་ཁ་དོག་དེ་སྔོན་པོ་ཡོང་བསྡད་ཀྱི་འདུག་བ། མང་ཆེ་བ་ཅིག་ཁ་དོག་སྔོན་པོ་ཡོང་གི་ཡོད་ས་རེད། ད་དེའི་སྒང་ལ་རྣམ་བཅུ་དབང་ལྡན་རི་མོ་ཡོད་པ་ལ་སོགས་པ་ད་དེ་འདྲའི་གཙོ་བོ་ཡོད་རེད་ཟེར་གྱི་འདུག་བ། ད་དེང་སང་ད་ཅིག་ཞེ་དྲག་ངེས་པ་ཡོད་ས་མ་རེད། ད་དེང་སང་དེ་འདྲའི་ཞིག་རེད་མ་གཏོགས་གནའ་སྔ་མོ་ཡིན་ན་བླ་མ་ཕེབས་སྐྱེལ་ཞུ་དུས་སྐབས་སུ་ཁ་བཏགས་ཕུལ་ཡས་ལུགས་སྲོལ་ཡོད་མ་རེད། ཁ་བཏགས་བཟུང་ནས་ཕེབས་སྐྱེལ་བྱེད་ཡས་དེ་ཡོད་རེད། དེ་བླ་མ་འདྲ་བོ་ཚུར་ལ་ཕེབས་དུས་སྐབས་སུ་མཇལ་དར་ཕུལ་ཡས་དེ་ཡོད་རེད། ད་མི་ཕལ་བ་འདྲ་བོ་བྱས་ན་ཚུར་ལ་སླེབས་དུས་དེ་ཁ་བཏགས་འབུལ་ཡས་ལུགས་སྲོལ་ཡོད་མ་རེད། ད་ཕར་སྐྱེལ་མ་བྱེད་དུས་སྐབས་སུ་སྐེ་ལ་ཁ་བཏགས་གྲོན་ཡས་ལུགས་སྲོལ་དེ་འདྲ་ཅིག་ཡོད་པ་རེད་ཤག་འོ་ད་དེ་འདྲས་ཅིག་ཡིན། ད་ཁ་བཏགས་ཀྱི་སྐོར་གྱི་ངོ་སྤྲོད་ལོ་རྒྱུས་མདོར་བསྡུས་ཅིག་ཞུས་ན་དེ་འདྲས་ཅིག་ཡིན། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚང་མ་ཡང་སླར་ཡང་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།